ཡ། རྣམ་པ་ལྷན་རྒྱས་ལ་དོ་དགོང་གི་གཏམ་རྒྱུད་དེ་ལ་ཡང་དངུལ་རྫོང་གི་གཏམ་རྒྱུད་དེ་འདྲ་ཞིག་ཞུ་རྒྱུ་ཡིན། དངུལ་རྫོང་གི་གཏམ་རྒྱུད་འདི་བྱུང་ས་ཡིན་ན་ཨ་མདོ་གི་ས་ཆ་གང་ཞིག་ནས་རེད་ཟེར། བྱུང་བའི་གི་དུས་ཚོད་དེ་ལ་གསལ་ཁ་མི་འདུག་སྟེ། ཡིན་ན་གཏམ་རྒྱུད་འདི་བྱུང་ནས་དུས་ཚོད་རིང་པོ་ཞིག་སོང་ཚར་མི་འདུག་ཨ་མདོ་གི་ས་ཆ་ནས་དུད་ཚང་ཞིག་ཡོད་དུས། དུད་ཚང་དེ་ལ་ཕ་རྒན་ཞིག་དང་མ་རྒན་ཞིག་ཁོང་གཉིས་ལ་བུ་ཞིག་ཡོད་པ་རེད་ཟེར། དེ་ནས་ཁོང་ཚང་འཚོ་བ་དེ་འབྲོག་པ་གི་འཚོ་བ་དེ་འདྲ་ཞིག་རེད་མི་འདུག་ཁོང་ཚང་གི་བུ་དེ་ཡིན་ན་ད་ས་ཆ་གཞན་དག་ལ་ལས་ཀ་འདྲ་ལས་ནས། ལས་ཀ་ལས་གླ་འདྲ་ཟ་ནས་ད་དེ་ཟེར་ནས་འགྲོ་འདུག་མཁན་གྱི་མི་ཞིག་རེད་ཟེར། བར་སྐབས་ཤིག་ལ་ཁོ་རང་ཁོང་ཚང་གི་ཁྱིམ་ཚང་དེ་ནས་ཐག་རིང་པོ་ཡོད་ས་གི་དགོན་པ་ཞིག་ལ་ལས་ཀ་ལས་ནས་བསྡད་འདུག་དགོན་པ་དེ་ན་ལས་ཀ་ལས་མཁན་གྱི་ལས་ཀ་བ་དེ་ཚོ་གིས་ད་དགོན་པ་ལ་ཞབས་འདེགས་ཀྱི་ཚུལ་དུ་ད་རིན་པ་མི་ལེན་ནས་ཞག་མ་ཁ་ཤས་ཁ་ཤས་ལ་ལས་ཀ་ལས་པ་དང་། མ་རྩ་གི་ལས་ཀ་དེ་ལ་རིན་པ་ལེན་གྱི་ཡོད་པ་དེ་འདྲ་ཞིག་རེད་ཟེར། ད་ད་ལྟ་བུ་དེ་ཁོང་གིས་ཀྱང་ལས་ཀ་བ་གཞན་དག་ནང་བཞིན་དུ་ཟེར་དེ་ནས། ད་བརྡབ་གསིག་འདྲ་ག་རེ་འདྲ་ཡིན་ན་གང་ལྟར་ན། ད་ཞག་མ་ཁ་ཤས་ཁ་ཤས་ཤིག་ལ་དགོན་པ་ལ་ཞབས་འདེགས་ཀྱི་ཚུལ་དུ་རིན་མེད་ཀྱི་ལས་ཀ་ལས་པ་དེ་འདྲ་ཞིག་རེད་འདུག་དེ་ནས་མ་གཞི་ཁོ་རང་གི་ད་ཟླ་བ་ག་རེ་འདྲ་ལ་ལས་ཡོང་ན་ལས་ཀ་ལོ་གཅིག་ཡས་མས་འདྲ། ད་དེ་ན་དགོན་པ་དེ་ན་ལས་ཀ་ལས་ནས་བསྡད་པ་རེད་ཟེར། ད་ཁོ་རང་དེ་ན་ལས་ཀ་ལས་འདུག་འདུག་པའི་གི་སྐབས་དེ་ལ། ལས་ཀ་ལས་མཁན་ནང་ན་ཡང་བུ་མོ་གཅིག་ཡོད་བསྡད་ཀྱི་རེད་འདུག་ད་བུ་མོ་དེ་དང་ད་ལྟ་བུ་དེ་ཁོང་གཉིས་ལས་ཀ་གཅིག་ཡིན་པ། ལས་གནས་གཅིག་ཡིན་པ། དེ་འདྲ་ཁོང་གཉིས་ཐོག་དང་པོ་ལ་ངོ་ཤེས་ཆགས་སོང་བ་རེད་ཟེར། དེ་ནས་ངོ་ཤེས་ཆགས་ནས་ཁོང་གཉིས་ཕན་ཚུན་གྱི་བར་ལ་ཡང་འབྲེལ་བ་འདྲ་ཆགས་ཏེ་ཟེར། དེ་ནས་དུས་ཚོད་རིང་པོ་འདྲ་སོང་འདུག་ད་ཁོང་གཉིས་ངོ་ཤེས་ནས་དུས་ཚོད་རིང་པོ་ཞིག་སོང་བའི་གི་བརྒྱུད་རིམ་ནང་དུ་ན། དེ་ནས་ཁོང་གཉིས་ཀྱི་འབྲེལ་བ་དེའང་འཇིག་རྟེན་ཕོ་མོ་གི་འབྲེལ་བ་དེ་འདྲ་ཞིག་ཆགས་སོང་བ་རེད། ད་ཁོང་གཉིས་ཀྱི་འབྲེལ་བ་དེའང་འབྲེལ་བ་ཧ་ཅང་གི་འབྲེལ་བ་ཟབ་པོ་ཡོད་པ། འབྲེལ་བ་བརྟན་པོ་ཡོད་པ། དེ་འདྲ་གི་ཕོ་མོ་གི་འབྲེལ་བ་ཞིག་ཆགས་ཀྱི་འདུག་ད་ཁོ་ལས་ཀ་ལས་ནས་ཕལ་ཆེར་ལོ་གཅིག་ཡས་མས་དེ་ན་འགོར་སོང་དུས། དེ་ནས་ཐབས་སྐྱོ། ད་ཁོང་གཉིས་ལྷན་དུ་འདུག་རྒྱུ་གི་ཐོག་ནས་ཁ་བརྡ་འདྲ་བཤད་འདུག་ད་བུ་དེ་ཁོ་རང་གིས་བཤད་ནས། ད་བུ་མོ་ཁྱོད་རང་ཁོང་ཚང་གི་ད་མནའ་མ་ལ་འགྲོ་འོ་ཐབས་བཟོ་ནས་ཁོས་དེ་འདྲ་བཤད་ཀྱི་འདུག་བུ་དེ་གིས་སྤྱིར་བཏང་ང་ཁྱོད་ཀྱི་ལྷན་དུ་འཚོ་བ་རོལ་ནས་འདུག་འདོད་ཆེན་པོ་ཞིག་ཡོད། ཡིན་ན་ད་ཁོའི་ཁྱིམ་ལ་ཕ་མ་གཉིས་ཡོད་པ་རེད། ཕ་མ་གཉིས་གཡོག་རྒྱག་མཁན་དང་ཕ་མ་གཉིས་ཁ་གསོ་མཁན་དེ་ཁོ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཁྱོད་རང་བློ་མཐུན་ན་ཁོང་ཚང་གི་མནའ་མ་ལ་འགྲོ་རོགས་གྱིས། ང་ད་ཁྱེད་ཚང་གི་མག་པ་ལ་འགྲོ་རྒྱུ་དང་ཡང་ན་ང་རང་གཉིས་གཅིག་པུ་འཚོ་བ་རོལ་ནས་སྡོད་རྒྱུ་དེ་འདྲ་ཟེར་ཐབས་ཡོད་མ་རེད། ངེས་པར་དུ་ཁོ་ཁྱིམ་ལ་སྡོད་དགོས་རེད། ཁྱོད་རང་བློ་མཐུན་ན་དེ་ནས་ཁོའི་ཁྱིམ་ལ་འགྲོ་རོགས་གྱིས་བཟོ་ནས་ད་དེ་འདྲ་བཟོ་དུས། ད་བུ་མོ་དེ་མོ་རང་ཡང་བློ་མཐུན་ཟེར་ནས་ཁོ་ལ་བཤད་འདུག་ད་ང་ཁྱོད་རེ་བ་ནང་བཞིན་དུ་ཟེར་དེ་ནས་ཁྱེད་ཚང་གི་ཁྱིམ་ལ་མནའ་མ་ཟེར་ནས་སོང་ན་ད་མི་ཆོག་རྒྱུ་ཅི་མེད་བཟོ་ནས། ད་བུ་དེ་ཁོ་རང་གི་བསམ་པ་ནང་བཞིན་གྱི་བུ་མོ་དེ་ག་སྐད་ཆ་དེ་འདྲ་ཞིག་བཤད་སོང་ཟེར། དེ་ནས་བུ་དེ་གིས་ད་ཁྱོད་རང་ཁོང་ཚང་གི་མནའ་མ་ལ་འགྲོ་དུས་ཡང་། དེ་ནས་ཁོ་གིས་ད་ནུས་ཤུགས་ཡོད་རྒུ་གི་གཏོང་གཏོང་ནས་ད་ཁྱོད་རང་ལ་ཡག་པོ་བཟང་པོ་དེ་འདྲ་ཞིག་བྱེད་ཡོང་ཟེར་ནས་ཁོ་གིས་ཐེངས་མ་ཁ་ཤས་ཤིག་ལ་བུ་མོ་དེ་ད་ཁ་བརྡ་དེ་འདྲ་ཞིག་བཤད་འདུག་དེ་ནས་ཁོང་གཉིས་ཀྱིས་ད་གྲོས་བྱས་ཚར་ནས། ད་ལས་ཀ་དེའང་ཕལ་ཆེར་ལས་ཚར་ཡོད་ས་རེད། དེ་ནས་བུ་དེ་ཁོ་རང་ཁོ་གི་ཁྱིམ་ལ་མར་སླེབས་འདུག་ཁོ་ཁྱིམ་ལ་མར་སླེབས་དུས། ཁོ་རང་གི་ཨ་ཕ་དང་ཨ་མ་དེ་གཉིས་ལ། ད་ང་ད་ཐེངས་ལས་ཀ་ལས་ལ་འགྲོ་ས་ནས། དེ་ནས་ལས་གནས་དེ་ནས་ད་བུ་མོ་ཞིག་ངོ་ཤེས་སོང་ཟེར། ད་བུ་མོ་དེ་ཁོང་གཉིས་ཕན་ཚུན་གྱི་བར་ལ་ཡང་འབྲེལ་བ་ཟབ་པོ་ཡོད་བསྡད་ཀྱི། འབྲེལ་བ་ཟབ་པོ་ཡོད་པ་རྒྱུ་མཚན་དེ་ལ་བརྟེན་དེ་ནས་ད་ཁོང་གཉིས་ལྷན་དུ་འདུག་རྒྱུ་གི་ཐོག་ནས་ཡང་ད་གྲོས་འགྲིག་ནས་དེ་འདྲ་ཞིག་རེད་འདུག་ཡོད། དེ་ནས་ཁོ་གིས་བུ་མོ་དེ་ད་མནའ་མ་ལ་ལེན་རྒྱུ་ཡིན་ཟེར་ཁོའི་ཕ་མ་གཉིས་ལ་བཤད་དུས། ད་ཁོ་རང་གི་ཕ་མ་དེ་གཉིས་ཁོས་གང་བཤད་རྒྱབ་པ་དེ་ལ་ད་རྒྱབ་སྐྱོར་བྱེད་རྒྱུ་མ་གཏོགས་པ་གི། དེ་ནས་དེ་མ་ཡིན་པ་གི་ད་སྐད་ཆ་འདྲ་མི་འདྲ་བཤད་རྒྱུ་གང་ཡང་མི་འདུག་ཟེར། དེ་ནས་ཁོ་རང་གི་ཨ་ཕ་དེ་དང་ཁོང་ཚོ་གྲོས་བྱས་དེ་ནས། ད་དེའི་བུ་མོ་དེ་མོ་རང་གི་ཁྱིམ་ཚང་ལ་འགྲོ་འདུག་ནས་བུ་མོ་དེ་གི་ཨ་ཕ་དང་མིང་པོ་དེ་ཚོ་ལ་དེ་ནས་བུ་མོ་དེ་ཁོང་ཚང་ན་སྤྲད་རོགས་གྱིས་བཟོ་ནས། ད་འགྲོ་དགོས་རེད་ཟེར་དེ་ནས་ཉིན་ཞིག་ལ་ད་ཁོ་རང་གི་ཨ་ཕ་དེ་དང་དེ་ནས་ཁོ་རང་གི་ཨ་ཞང་འདྲ་ཡོད་ན་ག་འདྲ་ཡོད་ད་དེ་གསལ་པོ་མི་འདུག་གང་ལྟར་ན་ཁོ་རང་གི་ཨ་ཕ་དེ་གཙོ་བོ་ཟེར་དེ་ནས་མི་སྣ་ཁ་ཤས་ཤིག་བུ་མོ་དེ་གི་ཁྱིམ་ལ་བཙེམས་འདུག་བུ་མོ་དེ་གི་ཁྱིམ་ལ་བཙེམས་ནས་དེ་ནས་བུ་མོ་མོ་རང་གི་ཨ་ཕ་དང་མོ་རང་གི་མིང་པོ་དེ་ཚོ་ལ། དེ་ནས་བུ་མོ་དེ་ཁོང་ཚང་ན་སྤྲད་རོགས་གྱིས། ཁོང་ཚང་གི་མནའ་མ་ལ་གཏོད་རོགས་གྱིས་ཟེར་ནས་ད་དེ་འདྲ་བཤད་པ་རེད་ཟེར། ད་དེའི་ས་ཆ་དེ་ལ་ཡང་ཁོང་རུ་བ་ལ་ཡུལ་སྲོལ་གོམས་གཤིས་ཅིག་ཡོད་པ་དེ་ཡིན་ན། ད་བུ་མོ་གཞན་དག་གི་མནའ་མ་ལ་མར་བསུ་དུས་ད་བུ་མོ་དེ་གི་རིན་པ་ཞིག་སྤྲད་དགོས་པ་རེད། ད་དེ་རིན་པ་ཡིན་ན། འབྲོག་པ་ཡིན་ན་ད་ཟོག་སྤྲད་དགོས་རྒྱུ་དེ་འདྲ་ཞིག་ཡིན་ས་རེད། བུ་མོ་དེ་མོ་རང་གི་ཁྱིམ་དེ་འབྲོག་པ་ཡིན་པ་ལ་ཟོག་ཡང་མང་པོ་ཡོང་མཁན་གྱི་ཁྱིམ་ཚང་ཞིག་རེད། དེ་ནས་དེ་དུས་བུ་མོ་གི་ཨ་ཕ་གིས་ད་བུ་མོ་གི་རིན་པ་ལྟ་བུ་ལ་ད་ཟོག་དགོས་ཟེར་ནས་དེ་འདྲ་རེ་བ་འདྲ་གཏོང་ཡོད་ས་རེད། ཡིན་ན་ཡང་ད་བུ་དེ་གི་ཁྱིམ་ཚང་ལ་ཟོག་མེད་ཡོང་དུས་ད་ཁོང་ཚང་གི་སྒོར་མོ་4,000་སྤྲད་པ་རེད་ཟེར། བུ་མོ་དེ་གི་རིན་པ་ལ། དེ་ནས་བུ་མོ་དེ་གི་རིན་པ་ལ་སྒོར་མོ་4,000་སྤྲད། བུ་མོ་དེ་ཁོང་ཚང་གི་མནའ་མ་ལ་ལེན་རྒྱུ་ཐག་བཅད་ནས་དེ་འདྲ་ཟེར་འདུག་དེ་ནས་ཁོང་ཚོ་གི་ད་དུས་ཚོད་སྐར་མ་ཡག་པོ་ཞིག་བསྒྲིགས་བསྡད་ནས། དེ་ནས་བུ་མོ་དེ་ཁོང་ཚང་གི་མནའ་མ་ལ་དངོས་སུ་བླངས་ཡོང་བ་རེད། ད་བརྙན་ཐུང་རྒྱ་ཆེན་པོ་བརྒྱབ་དེ་འདྲ་ཞིག་ཟེར་འདུག་དེ་ནས་བུ་མོ་དེ་ཁོང་ཚང་གི་མནའ་མ་ཟེར་ཁོང་ཚང་ལ་བསྡད་ནས། ད་དེ་འདྲ་ཞིག་ཟེར་འདུག་པ་གི་སྐབས་དེ་ལ་ད་བུ་མོ་དེ་ཡིན་ན་ཧ་ཅང་གི་བུ་མོ་ཡག་པོ་འདུག་ཟེར། མོ་རང་གི་དེ་ནས་ཁྱོ་ག་ད་ལྟ་བུ་དེ་ལ་ཡང་ཡག་པོ་ཟེར་ལས་མ་ཚད། དེ་ནས་བུ་དེ་གི་ཨ་ཕ་དང་ཨ་མ་ལ་ཡང་མོ་རང་གི་ཨ་ཕ་དང་ཨ་མ་ནང་བཞིན་གྱི་འདང་བཞག་དེ་ནས། དེ་ནས་གཡོག་ཡག་པོ་རྒྱག་གི་ཡོད་པ། ད་དེ་འདྲ་ཞིག་བཟུང་གི་འདུག་ད་དེ་ཡིན་དུས། ད་ཁོང་ཚང་གི་ཁྱིམ་ཚང་ཕ་མ་གཉིས་ཡིན་ན་འདྲ། བུ་དེ་ཁོ་རང་ཡིན་ན་འདྲ། ཁོང་ཚང་གི་མནའ་མ་ལ་ད་ཡིད་ཚིམ་ནས། ད་ཡག་པོ་ཞིག་སོང་སོང་བསམ་ནས། ད་བློ་བདེ་བོ་གི་ངང་ནས་འདུག་འདུག་ཀྱང་། དེ་འདྲ་རེད་ཟེར། དེ་ནས་མནའ་མ་དེ་བླངས་ནས་ཕལ་ཆེར་ལོ་གཅིག་ཡས་མས་ཀྱི་མཚམས་ནས། མནའ་མ་དེ་མོ་རང་ཁོག་པ་ནང་ན་བྱིས་པ་ཞིག་མངལ་དུ་སྦྲུམ་སོང་བ་དེ་འདྲ་རེད་འདུག་བྱིས་པ་དེའང་དེ་ནས་ཟླ་གི་ཞབས་ཕྱི་གི་རྗེས་སུ་བཙས་ཡོང་བ་རེད། ད་བྱིས་པ་དེ་ལ་བུ་ཞིག་བཙས་ཀྱི་འདུག་དེ་ནས་བྱིས་པ་དེ་བཙས་ཚར་སྟེང་ད་ཁོང་ཚང་གི་མནའ་མ་དེ་སྔོན་ཆད་དང་མི་འདྲ་བ་གི། ད་མོ་རང་གི་རྣམ་པ་དེ་མར་འགྱུར་འགྲོ་གི་འདུག་ད་རྣམ་པ་དེའང་ཉི་མ་རེ་རེ་བཞིན་དུ་ལ་ཇེ་སྡུག་ནས་ཇེ་སྡུག་ལ་འགྲོ་བ་དེ་འདྲ་རེད་འདུག་ད་བུ་དེ་ཁོང་གི་ཕ་མ་གཉིས་ལ་ཡང་སྔོན་ཆད་ནང་བཞིན་གྱི་གཡོག་ཡག་པོ་མི་གཟིགས་པ་དང་། བུ་དེ་ཁོ་རང་ལ་ཡང་སྔོན་ཆད་ནང་བཞིན་གྱི་བརྩི་བཀུར་ཡག་པོ་མེད་བསྡད་རྒྱུ། དེ་ནས་ཁྱིམ་གྱི་ལས་ཀ་ཡང་སྔ་མ་ནང་བཞིན་ཡག་པོ་ལས་ཀྱི་མ་རེད་ཟེར། དེ་ནས་བུ་དེ་གི་ཕ་མ་ཡིན་ན་འདྲ། བུ་དེ་ཁོ་རང་ཡིན་ན་འདྲ། དེ་ནས་མོ་རང་ལ་ད་ཁ་བརྡ་འདྲ་ད་སློབ་གསོ་འདྲ་ཟེར་དགོས་རོ། ད་གང་ལྟར་ན་མོ་རང་ལ་ཁ་བརྡ་འདྲ་བཤད། ལས་ཀ་ལས་སྟངས་ཀྱི་ཐོག་དེ་སོགས་ནས་དེ་བྱེད་དུས། དེ་ནས་ཅིག་དེ་སོགས་ལ་ཡང་རྣམ་འགྱུར་ཡག་པོ་མི་གཏོང་བ། དེ་འདྲ་བྱེད་ལས་མ་ཚད། དེ་ནས་སྐབས་སྐབས་སུ་མོ་རང་གི་བྱིས་པ་དེ་རྒྱབ་ལ་འཁུར་འདུག་ནས། ད་ཁོང་ཚང་གི་ཕ་མ་གཉིས་ཡིན་ན་འདྲ། བུ་དེ་ཁོང་ཚོ་ལ་དེ་ནས་སྐད་ཆ་ཙམ་ཡང་མི་བཤད་འདུག་ནས་མོ་རང་གི་ཕ་ཡུལ་ལ་ཕར་བུད་འགྲོ་གི་འདུག་ཟེར། ད་ད་ལྟ་བུ་དེ་ཁོ་ཁྱིམ་དེ་ནས་བུ་མོ་དེ་ཁྱིམ་དུ་འགྲོ་དགོས་པ་ཡིན་ན་ད་ཐག་རིང་པོ་འགྲོ་དགོས་ཀྱི་དེ་འདྲ་ཞིག་རེད་འདུག་ད་མོ་རང་སྐབས་སྐབས་སུ་ཕར་མོ་གི་ཁྱིམ་ལ་འགྲོ། ཁྱིམ་ལ་འགྲོ་དུས་ཡང་ཞག་མ་10་ཡར་སོང་གི་མཚམས་ནས་མ་གཏོགས་ཚུར་མི་ཡོང་བ། ད་དེ་འདྲ་གི་གནས་ཚུལ་ཐེངས་མ་གཉིས་གསུམ་འགྲོ་ད་དེ་འདྲ་ཞིག་བཟུང་དུ་ཡོད་ས་རེད། དེ་ནས་བར་སྐབས་བུ་དེ་གིས་མོ་ལ་ཅིག་བཤད་འདུག་མནའ་མ་དེ་ལ། ད་ཁྱོད་རང་རྒྱུན་ལྡན་ད་ཁྱོད་ཀྱི་ཁྱིམ་ལ་ཕར་འགྲོ་ཁོམ་དེ་ཙམ་ཡོད་མ་རེད། ང་ཚོ་གི་ཁྱིམ་ལ་ཡང་ལས་ཀ་མང་པོ་ལས་རྒྱུ་ཡོད་རེད། དེ་ནས་ཁོ་ཡི་ཕ་མ་རྒན་གོག་དེ་ཚོ་ཡང་། ད་རྒན་གོག་ཟེར་ན་གང་ལྟར་ན་ཁོ་ཡི་ཕ་མ་དེ་ཚོ་ལའང་གཡོག་བྱེད་དགོས་རྒྱུ་དེ་འདྲ་ཞིག་རེད། ལྷག་པར་དུ་ཁྱོད་རང་ཕར་ཁྱིམ་ལ་འགྲོ་ཁ་ཁོང་ཚོ་ལ་ཡང་སྐད་ཆ་ཞིག་བཤད་དགོས་པ་རེད་ཟེར་ནས་ཁོས་དེ་འདྲ་ཞིག་བཤད་དུས། ད་དེ་དུས་བུ་མོ་དེ་གི་རྣམ་འགྱུར་ཧ་ཅང་གི་ཡག་པོ་འདུག་ད་མོ་སྔོན་ནས་ཐེངས་མ་ཁ་ཤས་ཤིག་ལ་ཕྱི་སོ་ལ་ཡང་སྐད་ཆ་མ་བཤད་ནས་ཁྱིམ་ལ་འགྲོ་འགྲོ་བ་དེ་ཡིན་ན། དེ་ནས་མོ་ཡི་ཁྱིམ་ལ་ཕར་འགྲོ་ས་སྟབས་བདེ་བོ་འགྲོ་རག་སོང་། དེ་ཡིན་དུས་བློ་རྒྱ་ཁ་རྒྱ་ལ་རེད་ནས་ཕྱི་སོ་ལ་སྐད་ཆ་བཤད་ཁོམ་སོང་མ་སོང་བཟོ་ནས་ དེ་ནས་མོ་ཡིས་དེ་འདྲ་བཤད་གི་འདུག་ཟེར། ད་མོ་རང་གིས་དེ་འདྲ་བཤད་ནས་ཡང་བུ་དེ་གི་སྐད་ཆ་དེ་བཤད་ཚར་བའི་གི་རྗེས་སུ་ཡང་མོ་རང་སྔར་ནང་བཞིན་དུ་ཟེར་དེ་ནས་ཁོང་ཚང་ཁྱིམ་ལ་སྐད་ཆ་གང་ཡང་མ་བཤད་དེ་ནས་མོ་རང་གི་བྱིས་པ་དེ་རྒྱབ་ལ་ཁུར་དེ་ནས་ཡང་མོ་ཡི་ཕ་ཡུལ་ལ་ཕར་འགྲོ་གི་འདུག་དེ་ནས་བུ་དེ་ཁོ་རང་ཡང་རྩིག་པ་འདྲ་ཟ་ནས་དེ་འདྲ་ཞིག་རེད་དེ་ཡོད་ས་རེད། དེ་ནས་མནའ་མ་དེ་ཡང་ཚུར་ཁོང་ཚང་གི་ཁྱིམ་ལ་བཙབ་ཡོང་དུས་ཡང་དེ་གི་ཐད་དེ་ནས་བུ་དེ་གི་སྐད་ཆ་འདྲ་བཤད་མོ་རང་ལ། ད་གནས་ལུགས་རྒྱུ་མཚན་འདྲ་བཤད་ནས་དེ་འདྲ་ཞིག་ཟེར་འདུག་སྟེ། ད་སྐད་ཆ་བཤད་འདུག་ཚེ་བུ་མོ་དེ་མོ་རང་གི་རྣམ་འགྱུར་ཡག་པོ་སྟོན་འདུག་རྒྱུ་དང་། དེ་ནས་ཁ་ལན་ཚིག་ལན་དེ་ཚོ་ཡང་ཡག་པོ་ཟིན་འདུག་མཁན་དེ་འདྲ་ཞིག་རེད་དེ། ཡིན་ན་ཡང་མོ་རང་གི་དོན་དངོས་ཐོག་གི་ལག་ལེན་གྱི་ཐོག་ནས་དེ་ནས་བུ་དེ་གི་བཤད་པའི་གི་གཏམ་དེ་ལག་ལེན་མི་ཟིན་འདུག་ནས། ད་དེ་འདྲ་ཟིན་འདུག་མཁན་རེད་ཟེར། དེ་ནས་བར་སྐབས་མོ་རང་ཕར་མོ་གི་ཁྱིམ་དེ་ན་བཙབས་སོང་འདུག་ཁྱིམ་ལ་བཙབས་དེ་ནས་ད་ཞག་མ་མང་པོ་ཞིག་ལ་ཚུར་མ་ཡོང་བ་རེད་ཟེར། ད་མོ་རང་ཞག་མ་མང་པོ་ལ་མ་ཡོང་བསྡད་ནས། དེ་ནས་བར་སྐབས་ཅིག་ལ་ད་ཁོང་ཚང་གི་ཁྱིམ་ལ་ཚུར་བཙབས་ཡོད་ས་རེད། ཚུར་ཁྱིམ་ལ་བཙབས་དུས། དེ་ནས་མོ་ཡི་བུ་དེ་ལ་བཤད་དེ་ནས་ད་མོ་ཁྱིམ་འདི་ན་སྡོད་འདོད་མི་འདུག་ཟེར། ད་ང་རང་གཉིས་དེ་ནས་ཁྱིམ་གཅིག་བཟུང་དེ་ནས་ད་ཕ་མ་དེ་གཉིས་ཟུར་དུ་བཀར་འདུག་ནས་སྡོད་དགོས་བཟུང་ནས་ད་བུ་མོ་དེ་གིས་དེ་འདྲ་ཞིག་བཤད་ཡོད་ས་རེད། དེ་ནས་བུ་དེ་གིས་ད་ཁྱོད་ཀྱིས་དེ་འདྲ་ཞིག་མ་བཟོ་མཛད་འདུག་ང་རང་གཉིས་དང་པོ་ཆ་ལ་སྡོད་ཀྱི་གི་སྐད་ཆ་བཤད་པ་གི་སྐབས་ནས་ཁོ་གི་ཐོག་དང་པོ་གི་སྐད་ཆ་དེ་ལ། ད་ཁོ་ཡིན་ན་ཕ་མ་གཉིས་སྐྱོར་འདུག་ནས། དེ་ནས་འགྲོ་ཐབས་ཡོད་མ་རེད། ཁོ་ཡིན་ན་མིན་ན་ད་ཕ་མ་གཉིས་ཀྱི་ལྷན་དུ་སྡོད་དགོས་པ་རེད། ཁྱོད་རང་ཡང་ཁོ་ཡི་ཕ་མ་གཉིས་ཀྱི་ལྷན་དུ་སྡོད་རོགས་ཟེར་ཟེར་ནས་ཁོ་ལ་ཁས་བླངས་དམ་བཅས་བཞག་པ་དེ་འདྲ་ཞིག་རེད་དུས། ད་ཁྱོད་རང་གིས་ད་དེ་འདྲ་གི་སྐད་ཆ་དེ་རོགས་ཟེར་ནས་ཁོ་གིས་དེ་འདྲ་ཞིག་བཤད་འདུག་ད་བུ་མོ་མནའ་མ་དེ་གིས་ཁས་ཡག་པོ་ལེན་གི་མི་འདུག་ཟེར། ད་གཅིག་ཟེར་ན་ང་རང་གཉིས་དེ་ནས་ལྷན་དུ་སྡོད་ནས་ཕ་མ་དེ་གཉིས་ཟུར་དུ་བཀར་ནས་སྡོད་དགོས་པ་རེད། དེ་མིན་ན་ད་མོ་རང་རྩ་བ་ཉིད་ནས་ཁྱེད་ཚང་གི་ཁྱིམ་ལ་སྡོད་འདོད་མི་འདུག་མོ་ཕ་ཡུལ་ལ་འགྲོ་གི་ཡིན་བཟོ་ནས། ད་དེ་འདྲ་བཤད་བསྡད་པ་རེད་འདུག་དེ་ནས་བུ་དེ་གིས་ད་ཁོའི་ཕ་མ་གཉིས་སྐྱུར་རྒྱུ་ཡིན་ཟེར་ནས་ད་བུ་མོ་དེ་ལ་གང་ཡང་བཤད་མི་འདུག་ད་བུ་མོ་ཟེར་ན་ཁོང་ཚང་གི་མནའ་མ་དེ་ལ་དེ་འདྲ་བཤད་མི་འདུག་དེ་ནས་བུ་དེ་གའི་སེམས་ལ་དོགས་པ་རེ་སྐྱེས་འདུག་ད་ཁོ་གི་མནའ་མ་དེ་ད་ནམ་ཡིན་ན་མོ་རང་གི་ཕ་ཡུལ་ལ་ཕར་རྒྱུག་འགྲོ་གི་འདུག་འདི་ལ་ཕལ་ཆེར་ཕ་ཡུལ་ལ་དེ་ནས་ཅིག་མོ་རང་ལ་ཡང་ཟུར་བསྟེན་གྱི་དགའ་རོགས་འདྲ་ཡོད་པ་རེད་འོ་བསམ་ནས་ཁོ་ལ་དོགས་པ་ཆེན་པོ་ཞིག་སྐྱེས་འདུག་སྟེ། ད་དེ་ཡང་དོགས་པ་ཙམ་རེད་མ་གཏོགས་པ་གི་བདེན་དཔང་འདྲ་གང་ཡང་རྙེད་ཀྱི་མི་འདུག་ཁོས། ད་ཁོ་གི་ཆུང་མ་ལ་ཟུར་བསྟེན་གྱི་དགའ་རོགས་ཤིག་ཡོད་པ་གི་བདེན་དཔང་གང་ཡང་མ་རྙེད་ནས་ཡིན་ན་ཡང་སེམས་ལ་དོགས་པ་ཡོད་བསྡད་པ་རེད་ཟེར། མནའ་མ་དེ་ཁོང་ཚང་གི་ཁྱིམ་ལ་བསྡད་འདུག་ད་སྡོད་པའི་གི་སྐབས་དེ་ལ་ད་ཁོང་གཉིས་ཕན་ཚུན་གྱི་བར་ལ་ཡང་ད་སྔོན་ཆད་ནང་བཞིན་གྱི་ལྷིང་ཞིང་འཇགས་པའི་གི་འཚོ་བ་ཞིག་རོལ་རྒྱུ་རྙེད་མ་སོང་ཟེར། ད་བུ་དེ་གི་སེམས་ལ་ཡང་འཚོ་བ་སྐྱིད་པོ་འདྲ་རེད་མི་འདུག་མནའ་མ་དེ་གི་སེམས་ལ་ཡང་དེ་ནང་བཞིན་དུ་རེད་འདུག་ད་ཁོང་གཉིས་ཀྱི་གནས་ཚུལ་དེ་བུ་དེ་གི་ཨ་ཕ་དང་ཨ་མ་གཉིས་ཀྱིས་ཀྱང་ཧ་གོ་བདེ་བ་དེ་འདྲ་རེད་ཟེར། ད་ཁོང་ཚོ་དེ་ཟེར་སྡུག་ཡོད་པ་གི་བར་སྐབས་ཅིག་ལ་ཡང་བུ་མོ་དེ་མོ་རང་གི་དེ་ནས་མནའ་མ་དེ་མོ་རང་གི་ཁྱིམ་ལ་ཕར་སླེབས་སོང་འདུག་དེ་ནས་མོ་རང་གི་ཁྱིམ་ལ་ཕར་སླེབས་ཚར་ནས་ད་ཚུར་མ་ཡོང་བ་རེད་ཟེར། དེ་ནས་ཚུར་མ་ཡོང་དུས་ད་བུ་མོ་དེ་གི་ཨ་ཕ་ལ་བུ་དེ་ཁོ་རང་ཡིན་ན་ད་ཁོ་རང་གི་ཨ་ཕ་ཡིན་ན་ག་རེ་ཡིན་ན་ད་ཁོང་གཉིས་གཅིག་གི་ཁ་པར་བཏང་པ་རེད་འདུག་མནའ་མ་ཁྱེད་ཚང་གི་ཁྱིམ་ལ་ཕར་རྒྱུགས་སོང་། ད་དེ་ཚུར་ཤོག་འཛུལ་ཤོག་ཁོང་ཚང་ལས་ཀ་ཡང་མང་པོ་ལས་རྒྱུ་ཡོད། ད་དེ་ཟེར་ནས་བཤད་དུས་དེ་ནས་ད་མནའ་མ་མོ་ད་ཚུར་བུ་དེ་གི་ཚང་ལ་ཡོང་ལེ་མེད་བཟོ་ནས་ད་ཐག་བཅད་ནས་དེ་འདྲ་བཤད་འདུག་གི་འདུག་ཟེར། དེ་ནས་མནའ་མ་དེ་མོ་རང་གི་ཨ་ཕ་གིས་ཀྱང་ད་འགྲོ་དགོས་པའི་གི་གནས་ལུགས་མང་པོ་ཞིག་བཤད་འདུག་སྟེ། ཡིན་ན་ཡང་ད་མོ་རྩ་བ་ཉིད་ནས་འགྲོ་ལེ་མེད་བཟོ་ནས་ད་ཐག་མོ་རང་གིས་བཅད་ནས་དེ་འདྲ་ཞིག་ཟེར་གྱི་འདུག་ད་དེ་ཟེར་དེ་དུས་ད་བུ་དེ་ཚང་གིས་ཡང་ཞྭ་མ་ཡ་བཟང་ཞིག་ལ་གནས་ཚུལ་དེ་དེ་ནས་བསྐྱུར་བསྡད་ནས་ད་ཁོང་ཚོ་བསྡད་བསྡད་པ་རེད། ཡང་ཁོང་ཚོ་བསྡད་བསྡད་དུས། ཨོ་ད་ཁོང་ཚོ་དེ་ཚོ་བསྡད་འདུག་དུས་དེ་ནས་བུ་མོ་དེ་ཁྱིམ་ཚང་གིས་ཀྱང་ཁོང་ཚོ་ལ་ཚུར་སྐད་ཆ་འདྲ་བརྒྱབ་ནས་གང་ཡང་ཟེར་ཡོད་ས་མ་རེད། ཞྭ་དམར་ཡར་རྫོང་གི་མཚམས་དེ་ནི་ད་བུ་དེ་གི་ཁོ་རང་གི་ཨ་ཕ་དང་དེ་ནི་དེ་མ་ཡིན་པ་གི་ཁོང་ཚོ་གི་ཉེ་རིང་རྩ་ཆེ་བ་དེ་ཚོ་མི་ཁ་ཤས་ཤིག་ད་མནའ་མ་དེ་གི་ཁྱིམ་ལ་བཙེམས་འདུག་ཁོང་ཚོ། ད་ཁོང་ཚོ་དེ་དུས་མནའ་མ་གི་ཁྱིམ་ལ་བཙེམས་ནས་མནའ་མ་དེ་ཚུར་ཁྲིད་པའི་གི་ཆ་རྐྱེན་ནས་བཞག་དེ་ནས་བཙེམས་ཡོད་ས་རེད། དེ་ནས་མནའ་མ་དེ་ད་ཚུར་འགྲོ་དགོས་པའི་གི་གནས་ལུགས་རྒྱུ་མཚན་མནའ་མ་མོ་རང་ལ་བཤད་ལས་མ་ཚད་མནའ་མ་མོ་རང་གི་ཁྱིམ་ཚང་དེ་ཚོ་ལ་ཡང་ཁོང་ཚོ་གིས་བཤད་ནས་དེ་འདྲ་ཟེར་འདུག་དེ་དུས་མནའ་མ་མོ་གི་ཨ་ཕ་དང་ཨ་མ་དེ་གཉིས་ཀྱིས་ཀྱང་བུ་དེ་གི་ཁྱིམ་ཚང་གི་རྒྱབ་སྐྱོར་ཟིན་འདུག་ནས་མནའ་མ་དེ་མོ་རང་ངེས་པར་དུ་ད་བུ་དེ་གི་ཚང་ལ་ཕར་འགྲོ་དགོས་ཀྱི་གི་དེ་ནས་ཁ་ཏ་སློབ་གསོ་དེ་འདྲ་ཟེར་གི་འདུག་ད་མ་རྩ་མནའ་མ་དེ་ཕ་རྒན་ཁོ་རང་གིས་ཀྱང་ད་ཤེས་ཀྱི་མེད་ཟེར། མནའ་མ་དེ་ཁྱེད་ཚང་ན་མི་འདུག་པ་གི་རྒྱུ་མཚན་ཁྱེད་ཚང་གི་འདི་ལ་གཅར་རྡུང་འདྲ་ནི་བཟོས་ཡོད་ཀྱི་མ་རེད། དེ་ནས་མི་འགྲོ་བ་གི་རྒྱུ་མཚན་མོ་རང་གིས་ཀྱང་ཁོང་ཚོ་ལ་བཤད་གི་མི་འདུག་ཟེར་ནས་ད་དེ་འདྲ་བཤད་འདུག་གི་འདུག་ད་དེ་དུས་ཡང་བུ་དེ་ཁོ་རང་གི་སེམས་ལ་དོགས་པ་དེ་འདུག་ད་ཁོས་མནའ་མ་དེ་གའི་ཟུར་བསྟེན་གྱི་དགའ་རོགས་འདྲ་བཙལ་དུ་ཡོད་པ་ཡིན་གྱི་ཨེ་རེད་འོ། ད་དེ་མེད་ན་མོ་རང་ད་ཁོ་སྐྱོར་འདོད་ནས་འགྲོ་དགོས་པའི་གི་རྒྱུ་མཚན་ཡང་ཆེན་པོ་ཞིག་ཡོད་ཀྱི་མ་རེད་འོ་བསམ་ནས་ཁོས་དེ་འདྲ་ཞིག་བསམ་བསྡད་ཀྱི་འདུག་དེ་ནས་གང་ལྟར་ནི་ད་ཉིན་དེ་ཉིན་མོ་མནའ་མ་དེ་བུ་དེ་གི་ཚང་ནས་ཚུར་ཁྱིམ་ལ་ཁྲིད་དེ་ཡོད་ས་རེད། ཚུར་ཁྲིད་དེ་ནས་དེ་ནས་ཁོང་ཚོ་སྔར་བཞིན་འཚོ་བ་རོལ་ནས་བསྡད་པ་རེད། འཚོ་བ་རོལ་ནས་བསྡད་ནས་ཡང་ད་དགོང་མོ་ཞིག་ལ་བུ་དེ་ལ་མནའ་མ་དེ་ཁོང་གཉིས་ཁང་པ་གཅིག་གི་ནང་དུ་ཉལ་འདུག་པའི་སྐབས་སུ་དེ་ནས་མནའ་མ་དེ་གིས་ཁོ་ལ་ཡང་ཁ་བརྡ་ཞིག་བྱས་འདུག་ད་མོ་རང་ཁྱོད་ཀྱི་ཆུང་མ་ཟེར་ནས་མུ་མཐུད་ནས་ཁྱིམ་ཚང་འདི་གི་མནའ་མ་ཟེར་ནས་འདུག་དྲན་གི་མེད། ད་མོ་ཕ་ཡུལ་ལ་ཕར་འགྲོ་དགོས་ཟེར་ནས་ད་དེ་འདྲ་བཤད་འདུག་གི་འདུག་ད་དེ་དུས་བུ་དེ་ཡང་རྩིག་པ་འདྲ་ཟ་དེ་ནས་ད་ཁོང་གཉིས་ཀྱི་བར་ལ་ཁ་རྩོད་འདྲ་མང་པོ་ཞིག་ཤོར་ཡོད་ས་རེད། སྤྱིར་བཏང་ཁོང་གཉིས་ལྷན་དུ་བསྡད་ནས་ད་ཁ་རྩོད་འདྲ་དེ་འདྲ་གི་རྩོད་པ་འདྲ་མང་པོ་གང་ཡང་བརྒྱབ་ཡོད་ས་མ་རེད། ཛ་དྲག་པོ་འདྲ། ད་དེ་དགོང་མོ་ཁོང་གཉིས་ཀྱི་རྩོད་ཅིག་ཞིག་སོང་སོང་བ་རེད། དེ་ནས་དེའི་སང་ཉིན་མོ་ནས་བཟུང་སྟེ་ད་མནའ་མ་དེ་ལ་ཡང་ཁ་བརྡ་མང་པོ་བཤད་ཀྱི་མེད་བསྡད་པ། སྤྱིར་བཏང་མནའ་མ་དེ་ཡིན་ན་ཡང་བུད་མེད་ཁ་སྒོ་ཅན་འདྲ་ཡིན་ས་རེད། ད་རྩེད་མོ་ཁ་མཚར་འདྲ་མི་འདྲ་བཤད་མཁན་དེ་འདྲ་ཞིག་ཡིན་ས་རེད་དུས། ཡིན་ན་ཡང་ད་དེ་དགོང་མོ་ཁོང་གཉིས་ཀྱི་བར་ལ་རྩོད་པ་ཞིག་ཤོར་ནས་བཟུང་སྟེ་དེ་ནས་ཁྱིམ་ཚང་དེ་ནས་མོ་ལ་ད་སྔར་ནང་བཞིན་གྱི་རྩེད་མོ་ཁ་མཚར་གྱི་གཏམ་དེ་ཚོ་ཡང་ཤོད་ཀྱི་མེད་བསྡད་པ། དེ་ནས་ངོ་ལ་འཛུམ་ཡང་མེད་བསྡད་པ། ད་དེ་འདྲ་ཞིག་སོང་གི་འདུག་དེ་ནས་ད་མོ་རང་མུ་མཐུད་ནས་ད་ཁྱིམ་ཚང་འདི་ནས་སྡོད་ལེ་མ་ཡིན་རྫོགས་འདུག་ནས། ད་དེ་འདྲ་ཟེར་དེ་ནས་ད་བར་སྐབས་ཤིག་ལ་ད་མོ་རང་དངོས་སུ་ཁྱིམ་དེ་ལ་མ་བསྡད་དེ་ནས། དེ་ནས་མོ་གི་ཁྱིམ་ཚང་འདི་ནས་ཕར་སོང་འདུག་ད་མོ་རང་གི་ཁྱིམ་ཚང་འདི་ནས་ཕར་སོང་ཚར་བའི་གི་རྗེས་སུ་ད་བུ་དེ་གི་ཁྱིམ་ཚང་གིས་ཀྱང་དེ་ནས་ཚུར་ཁྲིད་ཐབས་འདྲ་མ་རྙེད། མོ་རང་གི་ཕ་མ་དེ་ཚོ་གིས་ཀྱང་དེ་ནས་མོ་ཚུར་བསྐྱར་གྱི་མ་བཟུང་ནས། དེ་ནས་དེའི་མནའ་མ་དེ་དང་བུ་དེ་ཁོང་གཉིས་ད་བཟའ་འཐོར་བརྒྱབ་བརྒྱབ་པ་རེད། ད་ཁོང་གཉིས་བཟའ་འཐོར་རྒྱག་དུས་ཡང་སྤྱིར་བཏང་ལས་སླ་བོ་འདྲ་ཡོད་ས་མ་རེད། ད་དང་པོ་ནས་བུ་མོ་དེ་ཁྱིམ་ཚང་དེ་ཚང་གི་སྒོར་མོ་ཁྲི་ལ་བཞི་ཟིན་དེ་ནས་ཉོས་ཡོང་པ་དེ་འདྲ་ཞིག་རེད་འདུག་དེ་ཡིན་དུས་ད་བུ་མོ་དེ་ཁྱིམ་ཚང་དེ་གའི་ཕལ་ཆེར་སྒོར་མོ་ཁྲི་ལ་བཞི་དེ། དེ་བུ་དེ་ཚང་ལ་ཚུར་འབྱར་ཡོད་ས་རེད། དེ་ནས་མོ་རང་གིས་ད་ལོ་ཁ་ཤས་ཀྱི་རིང་དུ་བུ་དེ་ཚང་ལ་གཡོག་ཟེར་དེ་ལས་དང་མནའ་མ་ཟེར་དེ་ལས་དེ་ཚོ་ལ་ཡང་ད་རིན་པ་འདྲ་གང་ཡང་མ་སྤྲད་པ། ད་དེ་འདྲ་ཞིག་བཟུང་བསྡད་པ་རེད། དེ་ནས་ཁོང་གཉིས་ལ་བུ་ཞིག་ཡོད་རྒྱུ་དེ་ཡིན་ན། ཁོང་གཉིས་བྱིས་པ་དེ་ད་བྱིས་པ་དེ་ལོ་གཉིས་གསུམ་ཙམ་ག་རེ་ཡིན་ན་ད་དེ་འདྲ་འདྲ་ཡིན་ས་རེད། དེ་ཡི་བུ་དེ་ཁོང་གཉིས་ཀྱི་བྱིས་པ་དེ་ད་བུ་དེ་གི་ཁྱིམ་ཚང་ལ་འཇོག་རྒྱུ་ཟེར། དེ་ནས་ད་མནའ་མ་མོ་རང་གིས་ཀྱང་དེ་བྱིས་པ་དེ་དོན་དག་གང་ཡང་ལྟ་མི་དགོས་ལེ་ཟེར་ནས་ད་ཐག་དེ་འདྲ་ཞིག་བཅད་ནས་དེ་ནས་ཁོང་གཉིས་བཟའ་འཐོར་བརྒྱབ། བཟའ་བ་དེ་ཡོངས་སུ་རྫོགས་པ་ལེགས་གྲུབ་བྱས་ནས་ད་ཁྲིག་ཁྲིག་ཟེར་བཞག་པ་དེ་འདྲ་ཞིག་རེད་འདུག་དེ་ནས་མནའ་མ་དེ་མོ་རང་མོ་གི་ཁྱིམ་ལ་ཕར་བཙལ་ཚར་དུས། ད་སྐབས་དེ་དུས་མོ་རང་ཕལ་ཆེར་ལོ་30་ནང་ཞིག་ལ་སླེབས་བསྡད་ཡོད་པ་རེད། མོ་གི་ཁྱིམ་ལ་ཕ་མ་གཉིས་འདུག་མོ་རང་གི་མིང་པོ་འདུག་མིང་པོ་ལ་ཆུང་མ་འདུག་ཆུང་མ་ལ་བྱིས་པ་ཡོད་ས་དེ་འདྲ་ཞིག་རེད་འདུག་ད་མོ་རང་མོ་གི་ཁྱིམ་ལ་སྡོད་དུས་ཡང་ད་སྔར་ནང་བཞིན་མེད་བསྡད་པ། མོ་རང་ནི་ཕལ་ཆེར་ཁོང་ཚང་གི་ཁྱིམ་ཚང་ལ་ལྟོས་ན། ཕྱི་ལོགས་ཀྱི་མི་ལྟ་བུ་ཞིག་གི་ད་དེ་འདྲ་ཞིག་ཆགས་ཀྱི་འདུག་ད་དེ་ཡིན་དུས་ཁྱིམ་ལ་མནའ་མ་ཡང་ཡོད་ཡོང་དུས་ལྷག་པར་དུ་མོ་རང་ཁོང་ཚང་གི་ཁྱིམ་ལ་ཁྱིམ་གྱི་དབང་ཆ་དང་ཁྱིམ་ལ་སྡོད་རྒྱུ་གི་ད་ཐོབ་ཐང་དེ་འདྲ་ཆེན་པོ་ཞིག་ཡོད་ས་མ་རེད། དེ་ནས་ ད་མོ་རང་ཁྱིམ་ཚང་གཞན་དག་གི་མནའ་མ་ལ་འགྲོ་དགོས་པ་ཡིན་ན་ཡང་གཅིག་ནི་ལོ་ཆེ་བོ་ཆགས་ཚར་བ་དང་། གཉིས་ནི་མོ་རང་བཟའ་འཐོར་བརྒྱབ་བཞག་པ་ཡིན་དུས། དེ་ནས་དེ་ཚོ་ཡོད་ད་ཁ་མི་ཁ་གི་སྟེང་ནས་ཡང་དེ་ནས་ཁྱིམ་ཚང་གཞན་དག་ལ་ཡང་མནའ་མ་ལ་འགྲོ་མི་ཐུབ་པ། དེ་འདྲ་རེད། དེ་ནས་ཁྱིམ་ཚང་ལ་སྡོད་དགོས་ན་ཡང་སྟབས་བདེ་པོ་མེད་ཡོང་དུས། དེ་ནས་མོ་ཡོད་ད་ལས་ཀ་འདྲ་གཉེར་ནས་ད་དེ་འདྲ་ཟིན་འདུག་གི་ཡོད་ས་རེད། ད་སྔོན་ཆད་མ་རྩ་ནས་མོ་རང་གནས་ལ་འགྲོ་ས་གི་བུ་དེ་ཁོང་གཉིས་ཡང་ལས་ཀ་དེ་འདྲ་ལས་འདུག་ས་ཤེས་ནས་ངོ་ཤེས་ནས་ཁོང་གཉིས་བཟའ་ཚང་ལ་གྱུར་སོང་བ་དེ་འདྲ་ཞིག་རེད་འདུག་དུས། ད་ད་ལྟ་ཡང་མོ་རང་གི་དེ་ནས་ལས་ཀ་དེ་འདྲ་ཞིག་ལས་ནས་ད་སོང་བསྡད་པ་རེད། ད་མོ་ལས་ཀ་ལས་དུས་ད་ཁོང་ལ་བ་གི་རྫོང་ཐོག་ནས་ལས་ཀ་ཞིག་གཉེར་ནས་རྫོང་ཐོག་ནས་ལས་ཀ་ལས་ནས་བསྡད་འདུག་ད་ལས་ཀ་ལས་དུས་ལས་གླ་ཅུང་ཟད་རག་བསྡད་པ་དེ་འདྲ་རེད་འདུག་དེ་ནས་ལས་གླ་གི་གླ་ཆ་སྒོར་མོ་དེ་ཚོ་ཡང་ད་ཟླ་ཕོགས་འདྲ་ཡག་པོ་འདྲ་བརྒྱབ་ནས་ད་དེ་ཟེར་ནས་བསྡད་དེ་ཡོད་རེད། ད་མོ་རང་ལས་ཀ་ལས་འདུག་པ་གི་སྐབས་སུ་ལས་ཀ་ལ་ད་དཀའ་སྣང་འདྲ་ཅི་མི་འདུག་སྟེ། ཡིན་ན་ཡང་ད་མོ་རང་ལ་དཀའ་སྣང་ཅིག་ཡོད་པ་དེ་ཡིན་ན། ད་མོ་ཡི་ཤ་ལས་ཆད་ཡོང་པ་གི་ཕྲུ་གུ་དེ་རྒྱུན་ལྡན་སེམས་ནས་དྲན་འདུག་པ། ལྷག་པར་དུ་མོ་རང་བསམ་མདོ་ནས་འགྲོ་བ་གི་སྐབས་སུ་མོ་ཡི་བུ་དེ་དང་ལོ་འདྲ་བ་གི་བྱིས་པ་གཞན་དག་དྲན་ཡོང་དུས་ལྷག་པར་དུ་མོ་རང་གི་ཕྲུ་གུ་དེ་དྲན་གི་འདུག་མཚན་མོ་ཉལ་བའི་རྨི་ལམ་གྱི་ནང་དུ་ཡང་མོ་རང་གི་ཕྲུ་གུ་དེ་རྨིས་ནས་ཕྲུ་གུ་དེ་ལྷན་དུ་སྡོད་པ་དང་ཕྲུ་གུ་དེ་པང་དུ་འཇོག་པ། ད་དེ་ལ་སོགས་པ་གང་ལྟར་ན་གཉིད་ན་འདྲ་མ་གཉིད་ན་འདྲ་མོ་ཡི་སེམས་ནང་ནས་བརྗེད་མི་ཐུབ་པ་དེ་མོ་རང་གི་ཕྲུ་གུ་དེ་རེད། ལྷག་པར་དུ་མོ་རང་བསམ་མདོ་ནས་འགྲོ་བ་གི་སྐབས་སུ་མོ་ཡི་བུ་དེ་དང་ལོ་འདྲ་བ་གི་བྱིས་པ་གཞན་དག་དྲན་ཡོང་དུས་ལྷག་པར་དུ་མོ་རང་གི་ཕྲུ་གུ་དེ་དྲན་གི་འདུག་མཚན་མོ་ཉལ་བའི་རྨི་ལམ་གྱི་ནང་དུ་ཡང་མོ་རང་གི་ཕྲུ་གུ་དེ་རྨིས་ནས་ཕྲུ་གུ་དེ་ལྷན་དུ་སྡོད་པ་དང་ཕྲུ་གུ་དེ་པང་དུ་འཇོག་པ། ད་དེ་ལ་སོགས་པ་གང་ལྟར་ན་གཉིད་ན་འདྲ་མ་གཉིད་ན་འདྲ་མོ་ཡི་སེམས་ནང་ནས་བརྗེད་མི་ཐུབ་པ་དེ་མོ་རང་གི་ཕྲུ་གུ་དེ་རེད། དེ་ནས་མོ་ཡི་རྫོང་ཐོག་ནས་ཕལ་ཆེར་ལས་ཀ་དེ་ལས་དེ་ནས་ལོ་གཅིག་ཡས་མས་འདྲ་སོང་ཡོད་ས་རེད། དེ་ནས་མོ་རང་རྩ་བ་ཉིད་ནས་ད་སྡུག་ཐུབ་ཀྱི་མི་འདུག་ཟེར་མོ་གི་ཕྲུ་གུ་དེ་དྲན་ནས་ད་ངེས་པར་དུ་ཕྲུ་གུ་དེ་གཅིག་གཏུག་ལ་འགྲོ་རྒྱུ་ཡིན་བསམ་ནས་དེ་ནས་མོ་ཐག་བཅད་དེ་ནས། དེ་ནས་མོ་རང་གནས་ལ་འགྲོ་ས་གི་གྲོང་པ་ནང་དུ་ན་མོ་རང་བཙལ་འདུག་ད་དེ་ན་བཙལ་དེ་ནས། མོ་ཁྱིམ་ཚང་དེ་ན་ཡར་བཙལ་ཡོང་དུས། ད་ཁྱིམ་ཚང་དེ་གི་ར་བ་གི་ནང་དུ་ན་མོའི་ཕྲུ་གུ་དེ་གཅིག་པུ་བསྡད་ཀྱི་འདུག་མོ་ཡི་ཕྲུ་གུ་དེ་རེག་ཡོང་དུས་ཐད་ཀར་ར་བ་ནང་ན་རྒྱུག་བསྡད་ནས། དེ་ནས་མོ་ཡི་ཕྲུ་གུ་བཟུང་ནས། དེ་འདྲ་ཞིག་བཟོ་དུས་ད་མོ་ཡི་ཕྲུ་གུ་དེ་གིས་ཀྱང་ཨ་མ་ངོ་ཤེས་འདུག་ནས་ད་ཕྲུ་གུ་ད་མོ་རང་ལ་འཐམ་ནས་ངུ་གི་འདུག་ད་མོ་རང་ཡང་ཕྲུ་གུ་པང་དུ་བཟུང་བསྡད་ནས། ད་ངུས་ནས་དེ་འདྲ་ཞིག་ཟེར་འདུག་དེ་ནས་ཁྱིམ་ཚང་དེ་ནས་སྐབས་དེ་དུས་མི་གཅིག་ཀྱང་མི་འདུག་ཕྲུ་གུ་དེ་མ་གཏོགས་པ། དེ་ནས་མོ་རང་གི་ཕྲུ་གུ་ལ་ཟ་རྒྱུ་འདྲ་གོན་རྒྱུ་འདྲ་མང་པོ་ཞིག་ཁུར་ཡོད་ས་རེད། དེ་ནས་ཕྲུ་གུ་ཁོ་གཉིས་ད་ཡོག་ཅིག་ལ་དེ་ན་བསྡད་འདུག་དེ་ནས་མི་ཆེན་པོ་ནི་རྩ་མི་འདུག་ད་དེ་དུས་མོ་གིས་བསམ་ནས། ད་ང་རང་གི་ཕྲུ་གུ་དེ་དོ་དགོང་མར་རྫོང་ཐོག་ལ་ཁུར་འགྲོ་དགོས་བསམ་སྟེ་དེ་ཕྲུ་གུ་དེ་ཁུར་བསྡད་ནས་ད་མོ་རྫོང་ཟུར་བཙལ་སོང་བ་རེད། ད་རྫོང་དེ་དང་མོ་རང་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་གཉིས་ཀྱི་བར་ལ་ཐག་རིང་པོ་ནི་ཕལ་ཆེར་ཡོད་ས་མ་རེད། དེ་ནས་མོ་རྫོང་ལ་ཟུར་བཙལ་ཚར་དུས་ད་རྫོང་ཐོག་ནས་མོ་ཡི་མགྲོན་ཁང་ཞིག་སླེབས་དེ་ནས་ད་ཕྲུ་གུ་དེ་ཁོང་གཉིས་མགྲོན་ཁང་ནང་ལ་བསྡད་པ་རེད་ཟེར། དེ་ནས་དེ་དགོང་མོ་ཕྲུ་གུ་ཁོང་གཉིས་མགྲོན་ཁང་ནང་ན་བསྡད་ནས་དེ་ཟེར་འདུག་ད་དེ་དགོང་མོ་དགོང་མོ་ད་མོ་ཡི་མོ་ལ་སེམས་ཁྲལ་ཞིག་ལངས་ཀྱི་འདུག་ད་སེམས་ཁྲལ་དེ་གང་ལངས་པ་རེད་ཟེར་ན་ཁྱིམ་ཚང་དེ་གི་མི་སུ་གཅིག་ལ་ད་ཧ་མ་གོ་བ་གི་སྒོ་དེ་ནས་མོ་ཡི་ཕྲུ་གུ་དེ་ཁུར་སོང་བ་ཡིན་དུས། ད་ཁོང་ཚང་གི་ཁྱིམ་ཚང་དེ་གི་ཕྲུ་གུ་དེ་བོར་སོང་འདུག་བསམ་ནས་ད། དེ་ནས་སེམས་ཁུར་ཆེན་པོ་ཞིག་བཟོ་གི་རེད་བསམ་ནས་ད་སེམས་ཁྲལ་ཞིག་ལངས་འདུག་སྟེ། ཡིན་ན་ད་སེམས་ཁྲལ་ལངས་བསྡད་ན་ཡང་དེ་ནས་ཕྲུ་གུ་དེ་ད་མུ་མཐུད་ནས་རྫོང་ཐོག་ནས་མོ་རང་གི་ཉ་ར་ཟེར་ནས་བསྡད་བསྡད་པ་རེད། ད་དེའི་སང་ཉིན་མོ་སྔ་དྲོ་མོ་རང་གི་ཨ་ཕ་དེ་གིས་ད་མོ་ལ་ཁ་པར་བཏང་གི་འདུག་ད་མོ་ལ་ཁ་པར་བཏང་ཡོང་དུས། ད་མོ་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་གིས་མོ་ཡི་ཨ་ཕ་དེ་ལ་ཁ་པར་བཏང་ནས་ད་ཕྲུ་གུ་དེ་བོར་སོང་འདུག་ད་ཁོང་ཚོ་གིས་ཡར་བཙལ་མར་བཙལ་དེ་འདྲ་ཞིག་བྱས་པ་ཡིན་ཏེ་ད་རྙེད་ཀྱི་མི་འདུག་བཟོ་ནས་དེ་འདྲ་བཤད་ཀྱི་འདུག་ཕྲུ་གུ་ནི་ད་དེ་སང་གི་ཡག་པོ་བྱས་མི་འདུག་ད་མོ་ཡི་ཨ་ཕ་དེ་དེ་ནས་ཁོང་ཚོ་མི་ཁ་ཤས་ཤིག་ད་ད་ལྟ་དེ་ནས་ཁྱིམ་ཚང་དེ་སང་ན་ད་འགྲོ་ལ་ཡིན་བཟོ་ནས་ད་དེ་འདྲ་བཤད་ཀྱི་འདུག་ད་དེ་དུས་མོ་རང་ཧ་ཅང་གི་འཇིགས་སྐྲག་ཆེན་པོ་ཞིག་སྐྱེས། དེ་ནས་ཕྲུ་གུ་མོ་གིས་ཁུར་སོང་ནས་ཟེར་ནས་དེ་ནས་མོ་ཡི་ཨ་ཕ་ལ་བཤད་མ་ཕོད་པ་དེ་འདྲ་རེད་འདུག་དེ་ནས་མོ་ཡི་ཨ་ཕ་དང་མོ་ཡི་མིང་པོ་ད་དེ་ལ་སོགས་པ་གི་ཁོང་ཚང་གི་ཉེ་རིང་དང་དེ་ནས་ དེ་ཚོ་མི་ཁ་ཤས་ཤིག་ད་ད་ལྟ་དེ་ནས་ཁྱིམ་ཚང་དེ་ས་ན་ད་འགྲོ་ལ་ཡིན་ཟེར་ནས་ད་དེ་འདྲ་བཤད་ཀྱི་འདུག་ད་དེ་དུས་མོ་རང་ཧ་ཅང་གི་འཇིགས་སྐྲག་ཆེན་པོ་ཞིག་སྐྱེས། དེ་ནས་ཕྲུ་གུ་མོ་གིས་ཁུར་སོང་ནས་ཟེར་ནས་དེ་ནས་མོ་ཡི་ཨ་ཕ་ལ་བཤད་མ་ཕོད་པ་དེ་འདྲ་རེད་འདུག་དེ་ནས་མོ་ཡི་ཨ་ཕ་དང་མོ་ཡི་མིང་པོ་ད་དེ་ལ་སོགས་པ་གི་ཁོང་ཚང་གི་ཉེ་རིང་དང་དེ་ནས་དེ་སོགས་མི་ཁ་ཤས་ཤིག་ད་མོ་རང་སྔོན་ལ་འགྲོ་ས་གི་ཁྱིམ་ཚང་དེ་ན་བཙལ་ཡོང་ནས། དེ་ནས་དེ་སོགས་ལ་ད་གྱོང་འགྲོ་ཟེར་ཡོད་ས་རེད། ད་མ་གཞི་མནའ་མ་དེ་དང་བུ་དེ་ཁོང་གཉིས་བཟའ་འཐོར་བརྒྱབ་པའི་གི་སྐབས་སུ་ཁོང་གཉིས་ཀྱི་ཕྲུ་གུ་དེ་ད་བུ་དེ་ཁྱིམ་ཚང་ནས་ཡོང་ནས་དེ་ནས་ཁོང་ཚང་གི་དེ་ལ་བདག་སྐྱོང་ཡག་པོ་བྱས་ཡོང་ཟེར་ནས་དེ་འདྲ་ཞིག་བཤད་ཡོད་ས་རེད། ད་དེ་དུས་བུ་མོ་དེ་ཨ་ཕ་གིས་ད་ཁྱིམ་ཚང་དེ་ཚང་ལ་ད་ཕྲུ་གུ་ཁྱེད་ཚང་གི་བདག་པོ་ཡག་པོ་ཞིག་བརྒྱབ་མ་སོང་། སྔོན་ཆད་བཤད་པ་ནང་བཞིན་དུ་ཟེར་མ་སོང་ཟེར། ད་ཁྱེད་ཚོ་ཕྲུ་གུ་གི་རིན་པ་སྤྲོད་ཤོག་ཟེར་ནས་ད་དེ་ཟེར། དེ་ནས་བུ་མོ་མོ་རང་གི་ཨ་ཕ་དེ་གིས་ད་མོ་རང་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་ནས་ཕྲུ་གུ་རིན་པ་ལྟ་བུ་གི་སྒོར་མོ་ཁྲི་ལ་བདུན་ད་བཟོས་སོང་བ་རེད། སྒོར་མོ་ཁྲི་ལ་བདུན་བླངས། དེ་ནས་ཁྱིམ་ཚང་དེ་གཉིས་ཀྱི་བར་གྱི་གྱོད་དེའང་ཁྲིག་ཁྲིག་ཟེར་ནས་དེ་འདྲ་ཟེར་འདུག་ད་ཁྱིམ་ཚང་དེ་གཉིས་ཀྱི་བར་ནས་གནས་ཚུལ་དེ་འདྲ་གི་ཛ་དྲག་པོ་ཞིག་བྱུང་སོང་བ་དེ་ཧ་གོ་ཡོང་དུས། ད་མོ་རང་གི་མུ་མཐུད་ནས་ཕྲུ་གུ་དེ་མོ་ཡིས་ཁུར་ཡོད་ཟེར་ནས་གསང་བ་བྱས་བསྡད་ཀྱི་མ་གཏོགས་པ་གི་མོ་ཡི་ཁྱིམ་གྱི་ཕ་མ་ལ་ཡང་བཤད་མ་ཕོད་ནས་དེ་འདྲ་ཞིག་བྱས་པ་རེད། དེ་ནས་མོ་རང་ད་རྫོང་ཐོག་ནས་ཚེ་གཅིག་ལ་མགྲོན་ཁང་ནང་ལ་སྡོད་ཐབས་མེད་བསྡད་པ་དེ་འདྲ་རེད་འདུག་ད་རྫོང་ཐོག་ནས་དེའི་བསམ་མདོ་དེ་སོང་ནས་མོ་ཡི་ཕྲུ་གུ་དེ་ཁྲིད་དགོས་པ་ཡིན་ན་བསམ་མདོ་དེ་ན་དེ་ནས་ཕྲུ་གུ་དེ་ངོ་ཤེས་མཁན་གྱི་ཡང་མི་མང་པོ་ཞིག་ཡོད་ཡོང་དུས་ད་བསམ་མདོ་ལ་ཡང་ཕྲུ་གུ་དེ་ཁྲིད་མ་ཕོད་པ་རེད། དེ་ནས་མོ་ཐབས་ཟད་ཡོང་དུས་ད་མོ་རང་གི་སྤུན་ཡང་མི་གཅིག་རྫོང་དེ་མ་ཡིན་པ་གི་ཡང་རྫོང་ཁག་གཞན་དག་གི་ཁྱིམ་ཚང་ཞིག་ལ་གནས་ལ་སོང་བ་རེད་འདུག་དེ་དུས་མོ་ཡི་སྤུན་ཡང་མ་དེ་ལ་ཁ་པར་བཏང་དེ་ནས་ད་ད་ལྟ་གི་གནས་ཚུལ་ཡོངས་སུ་རྫོགས་པ་དེ་སྤུན་ཡང་མ་ལ་མ་གསང་དྲང་པོ་གི་སྒོ་ནས་བཤད་པ་རེད། ད་མོ་ཡི་སྤུན་ཡང་མ་དེ་ཧ་ལས་ནས་ད་ཁྱོད་རང་གི་དེ་འདྲ་ལས་ཀ་ཚབས་ཆེ་བོ་ཞིག་བཟོས་ཀྱི་འདུག་ད་གལ་ཏེ་དེ་ནས་ཁྱོད་རང་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་གིས་ཕྲུ་གུ་དེ་ཁྱོས་ཁུར་ཡོད་པ་ཧ་གོ་བ་ཡིན་ན། དེ་ནས་ང་ཚོ་གི་ཁྱིམ་ནས་དེ་ནས་ཁོང་ཚོ་གི་ཡང་ད་སྒོར་མོ་མང་པོ་ཞིག་འཇལ་དགོས་ཐུག་གི་རེད། ད་ཁྱོད་རང་གིས་དེ་འདྲ་གི་ཅིག་བསམ་བློ་མ་བཏང་པ་གི་ལས་ཀ་ཚབས་ཆེ་བོ་ཞིག་ལས་འདུག་ཟེར་ནས་ད་དེ་འདྲ་བཤད་གི་འདུག་དེ་ནས་དེ་མཚམས་མོ་ཡིས་ད་སྤུན་ཡང་མ་དེ་ལ་བཤད་ནས་ད་ཕྲུ་གུ་དེ་མོ་གིས་མུ་མཐུད་ནས་འདི་ནས་གཉོར་སྐྱོང་བྱེད་ཐབས་མི་འདུག་ད་ད་ལྟ་ཐུང་ཐུང་ཁྱོད་རང་གིས་ཅིག་ཉར་ར་བྱེད་རོགས་གྱིས་ཟེར་ནས་ད་སྤུན་ཡང་མ་ལ་བཤད་དུས་ད་སྤུན་ཡང་མ་གིས་ཀྱང་མོ་དང་ལེན་བཟོ་གི་མི་འདུག་སྤུན་ཡང་མ་མོ་རང་གིས་ནི་དེ་ནས་ཕྲུ་གུ་དེ་ཉར་ར་བཟོ་མི་ཐུབ། གལ་ཏེ་མོ་རང་གིས་ཉར་ར་བཟོས་ཡོད་ལས། བུ་མོ་དེ་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་ཚོ་གིས་ཧ་གོ་སོང་བ་ཡིན་ན་དེ་ནས་མོ་ལ་ཡང་གྱོད་རྒྱག་ནས་ད་དཀའ་མོ་དྲག་པོ་བཟོ་ཡོང་རེད་ཟེར་ནས་དེ་འདྲ་བཤད་གི་འདུག་ད་སྤུན་ཡང་མ་དེ་གིས་དེ་འདྲ་བཤད་ན་ཡང་དེ་ནས་མོ་གིས་ད་ཡིན་ན་མིན་ན་ཕྲུ་གུ་དེ་ད་ཁྱོད་རང་གིས་ཉར་ར་བྱེད་རོགས་གྱིས། ད་ད་ལྟ་མོ་རང་ཅིག་ཁ་འཛིན་དང་མགོན་སྐྱབས་བྱེད་མཁན་ནི་ཁྱོད་མ་གཏོགས་སུ་གཅིག་ཀྱང་མི་འདུག་ཟེར་ནས་ད་མོ་རང་ངུ་གི་རེད། ད་ངུ་གི་རེད། ངུ་གི་རེད། ད་དེ་འདྲ་ཟེར་ནས་སྤུན་ཡང་མ་ལ་རེ་བྱས་དུས་ཐབས་སྐྱོ་སྤུན་ཡང་མ་དེ་གིས་ད་མོ་གི་རེ་བ་དེ་དང་དུ་བླངས་སོང་བ་རེད། དེ་ནས་ཕྲུ་གུ་དེ་སྤུན་ཡང་མ་གི་ཁྱིམ་ལ་མོ་ཡིས་ཕར་བསྐྱལ་ནས་དེ་འདྲ་ཞིག་ཟེར་འདུག་ཕྲུ་གུ་དེ་སྤུན་ཡང་མ་ཁྱིམ་ལ་ཕར་བསྐྱལ་ཚར། དེ་ཟེར་ནས་སྤུན་ཡང་མ་དེ་ལ་མོ་ཡིས་བཤད་ནས་ད་ཕྲུ་གུ་འདི་གི་དེ་ནས་ཟས་རིན་དང་འགྲོ་སོང་ཚང་མ་དེ་དེ་ནས་མོ་གིས་བསྐྱལ་ཆོག་མོ་ཟླ་བ་རེ་རེའི་ནང་ནས་ད་ཐེངས་མ་གཅིག་དང་གཉིས་ཕྲུ་གུ་ལ་ལྟོ་བཙབ་ཡོང་ཟེར། དེ་ནས་དེ་ཕྲུ་གུ་དེ་དེ་ན་བཞག་དེ་ནས་མོ་རང་དེ་ནས་རྒྱུན་ལྡན་ལས་ཀ་ལས་ནས་སུ་དེ་ཚུར་བཙབ་ཡོད་ས་རེད། དེ་ནས་ཕྲུ་གུ་དེ་ད་མོ་སྤུན་ཡང་མ་དེ་ཚང་གི་ཁྱིམ་ཚང་གི་ད་ཉར་ར་ཟེར་ནས་དེ་འདྲ་ཟེར་ནས་བསྡད་བསྡད་པ་རེད། ད་ཉར་ར་ཟེར་ནས་འདུག་འདུག་པའི་སྐབས་སུ་སྤུན་ཡང་མ་དེ་ཁྱིམ་ཚང་དེ་ཡིན་ན་རྫོང་ཐོག་ལ་འདུག་མོ་རང་གི་ཁྱིམ་དེ་རྫོང་ཐོག་ལ་ཡོད་དུས་ད་ཁྱིམ་མཚེས་དེ་ཚོ་ཡང་ཆ་རྒྱུས་ཆེན་པོ་མི་འདུག་ཁྱིམ་མཚེས་དེ་ཚོ་ལའང་འབྲེལ་འདྲིས་ཟབ་པོ་མེད་ཡོང་དུས་ད་ཕྲུ་གུ་དེ་གནས་སྐབས་བདེ་འཇགས་འདྲ་ཡིན་བསྡད་པ། མི་གཞན་དག་གིས་ཧ་གོ་འགྲོ་བ་གི་དོགས་པ་ཡང་ཆེན་པོ་མི་དགོས་རྒྱུ་ད་དེ་འདྲ་ཞིག་རེད། ཡིན་ན་ཡང་ད་སྤུན་ཡང་མ་དེ་གས་ཕྲུ་གུ་དེ་ཉར་ར་ཟེར་ནས་ད་ལོ་གཅིག་གཉིས་ད་དེ་འདྲ་ཞིག་འགྲོ་ཡོང་དུས་ད་ཕྲུ་གུ་དེ་ཡང་ཇེ་ཆེ་ལ་བརྩི་ཡོང་དུས་ད་ཁོང་ཚང་ན་ཡང་དོགས་པ་འདྲ་སྐྱེ་འདུག་གི་འདུག་ད་ཕྲུ་གུ་དེ་ཁོང་ཚང་ན་ཡོད་པའི་གི་གནས་ཚུལ་དེ་དེ་ནི་ཕྲུ་གུ་གི་ཨ་མ་མོ་རང་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་ག་ཧ་གོ་འགྲོ་ན་བསམ་ནས་ད་དོགས་པ་སྐྱེས་ནས་དེ་ནས། ད་ཕྲུ་གུ་དེ་ཁོ་རང་སློབ་གྲྭ་ལ་བསྐྱལ། སློབ་གྲྭ་ལ་བསྐྱལ་བའི་གི་སྐབས་སུ་ཡང་དོགས་ཟོན་ཆེན་པོ་བཟོ་ལས་མ་ཚད་སློབ་གྲྭ་ནས་ཁོ་རང་ཡར་སྤུན་ཡང་མ་དེ་ཚང་གི་ཁྱིམ་ལ་ཡར་བཙལ་ཡོང་དུས། ཐད་ཀར་ཐད་ཀར་ཁྱིམ་ཚང་ནང་དུ་ནི་ཡར་འགྲོ་མི་བཅུག་ནས། དང་པོ་ཁྱིམ་ཚང་དེ་ཚོ་ནི་གྲུ་པ་འདྲ་སུ་འདུག་ད་གལ་ཏེ་གྲུ་པ་འདྲ་མེད་ན་དེ་ནི་ཁོ་རང་ཐད་ཀར་ཁྱིམ་ལ་ཡོང་ཆོག་རྒྱུ། ཁོ་རང་ཁྱིམ་ལ་འདུག་ཡོད་པ་གི་གནས་སྐབས་སུ་སྒོ་ནས་གྲུ་པ་འདྲ་ཐོན་ཡོང་བ་ཡིན་ན་ཡང་ཁྱིམ་ཚང་དེ་ཚོ་ནི་ག་ཤེད་ལ་གབ་སྦས་བྱས་ནས་ད་དེ་བཟོ་འདུག་དགོས་རྒྱུ་གི་གནས་ཚུལ་དེ་འདྲ་ཞིག་སོང་བསྡད་པ་རེད་ཟེར། དེ་ནས་སྐབས་དེ་དུས་སྤུན་ཡག་མི་དེ་གི་ཕྲུ་གུ་དེ་ལ་ཡང་མོ་གི་ཁ་ལ་མི་ཉན། ད་དེ་འདྲ་བཟོ་ཡོང་དུས་དེ་ནས་གཅར་རྡུང་ཡང་དྲག་པོ་བཟོ་ནས་ད་དེ་འདྲ་ཞིག་ཟིན་འདུག་གི་འདུག་དེ་ནས་གང་ལྟར་ནས་ད་ཕྲུ་གུ་འདི་ལོ་ཆེ་བོ་འགྲོ་ཡར་ཆགས་ཀྱི་འདུག་ཁོ་རང་ལོ་ཕལ་ཆེར་15་ཡས་མས། ད་དེ་འདྲ་ཞིག་ཆགས་ཡོང་དུས་ད་ཁོ་རང་སློབ་གྲྭ་ལ་འགྲོ་འདུག་དུས་ད་ཉིན་ཞིག་ལ་སློབ་གྲྭ་གི་སློབ་མ་དེ་ཚོ་ལ་སོ་སོ་གི་ངོ་སྤྲོད་ཀྱི་ད་ཡི་གེ་ཞིག་འབྲི་བཅུག་པ་རེད། ད་ད་ལྟ་ཕྲུ་གུ་དེ་ལ་ངོ་སྤྲོད་ཀྱི་ཡི་གེ་བྲིས་ཤོག་མཛད་དུས་ད་ཁོ་རང་གི་ངོ་སྤྲོད་ཀྱི་ཡི་གེ་དེ་གང་བྲིས་པ་རེད་ཟེར་ན། ད་ཁོ་གི་ཕ་དང་མ་སུ་ཡང་མི་ཤེས་ཟེར་ནས་ཐོག་དང་པོ་ལ་ཡི་གེ་དེ་བྲིས་འདུག་དེ་འཕྲོས་ད་ཁོ་རང་ཨ་མ་གི་སྤུན་ཡག་མ་ཨ་ཅེ། ཨ་ཅེ་དེ་གིས་ད་ཁོ་ལ་རྒྱུན་ལྡན་དེ་ནི་ཁོ་གནམ་ལ་ཡར་བཏགས་འདུག་ནས་རྐུབ་ལ་གཅར་རྡུང་མང་པོ་ཞིག་བཟོ་ཡོང་གི་འདུག་ཟེར་ནས་ད་དེ་འདྲ་གི་གནས་ཚུལ་ཞིག་བྲིས་པ་རེད། ད་སློབ་ཁང་དེ་གི་ནང་དུ་ནི་སློབ་མ་མང་པོ་ཞིག་གིས་ཉིན་ཐོ་མང་པོ་རང་རང་ངོ་སྤྲོད་ཀྱི་ཡིག་ཆ་མང་པོ་ཞིག་བྲིས་འདུག་སྟེ། ད་སློབ་མ་ཕལ་ཆེ་བ་གི་ངོ་སྤྲོད་ཀྱི་ཡིག་ཆ་དེ་ནི་ད་ཕལ་ཆེར་གཅིག་པ་གཅིག་མཚུངས་ལྟ་བུ་ཞིག་རེད་འདུག་སྟེ། ད་ཁོ་རང་གི་ངོ་སྤྲོད་ཀྱི་ཡི་གེ་དེ་ཡིན་ན་ད་དམིགས་བསལ་བ་གཞན་དང་མི་འདྲ་བ་གི་དེ་འདྲ་གི་ཡི་གེ་ཞིག་བྲིས་བཞག་པ་ཡིན་དུས་ད་དགེ་རྒན་དང་སློབ་ཕྲུག་དེ་ཚོ་ཚང་མ་གི་སེམས་ལ་དོགས་པ་དང་། དེ་ནས་སེམས་ལ་འཆར་སྣང་འདྲ་མི་འདྲ་སྐྱེ་ཡོང་བ་དེ་འདྲ་རེད། ད་ཁོ་རང་གི་ཉིན་ཐོ་ངོ་སྤྲོད་ཀྱི་ཡི་གེ་དེ་ད་སློབ་གླིང་དེ་གི་ནང་དེ་ནས་ད་ཁྱབ་རྒྱ་འགྲོ་སོང་། དེ་འདྲ་ཞིག་སོང་ལས་མ་ཚད་དགེ་རྒན་དེ་གི་ཡང་ད་ཁོའི་ཁྱིམ་བདག་བུ་མོ་ཁོ་རང་ཨ་མ་དེ་གི་ཨ་ཅེ་དེ་གཏུགས་དེ་ནས་ནི་ཁྱེད་ཚང་གི་ཕྲུ་གུ་དེ་གི་ད་དེ་འདྲ་ངོ་སྤྲོད་ཀྱི་ཡིག་ཆ་ཞིག་བྲིས་འདུག་ལྷག་པར་དུ་ད་ཁྱོད་རང་གིས་ཁོ་གནམ་ལ་ཡར་བཏགས་དེ་ནས་རྐུབ་ལ་གཅར་རྡུང་བཟོ་ཡོང་གི་འདུག་བཟོ་ནས་དེ་འདྲ་བྲིས་གི་འདུག་ད་དེ་བདེན་པ་ཡིན་ན་ད་ཁྱེད་ཚོ་གི་ཕྲུ་གུ་ལ་དེ་འདྲ་གི་མནར་གཅོད་གཏོང་ནི་ཡག་པོ་མ་རེད་བཟོ་ནས་ད་དགེ་རྒན་གྱིས་དེ་འདྲ་བྱས་བཤད་དུས། ད་ནི་ཁོའི་ཨ་མ་གི་ཕྲུ་གུ་དེ་ཨ་མ་གི་ཨ་ཅེ་དེ་གིས་དགེ་རྒན་ལ་མཛད་དེ་ནས། ད་ཁོ་རང་གིས་བཤད་བསྡད་ཀྱི་དེ་འདྲ་གི་ཚབས་ཆེ་བོ་ཞིག་ཀྱང་མ་རེད། སྤྱིར་བཏང་མོ་གིས་ད་བྱིས་པ་ལ་གཅར་རྡུང་བཟོ་གི་ཡོད་ཟེར། ད་བྱིས་པ་དེ་ཚོ་ལ་ཅིག་ཁ་ལ་མི་ཉན་ད་དེ་ཚོ་བཟོ་ཡོང་བ་གི་སྐབས་སུ་གཅར་རྡུང་ཕྲན་བུ་ཕྲན་བུ་རེ་བཟོ་འདུག་གི་ཡོད་ཟེར་ནས། ད་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་དེ་ནས་ད་ཕྲུ་གུ་དེ་ཁོ་རང་ངོ་སྤྲོད་ཀྱི་ཡིག་ཆ་དེ་བྲིས་ནས་བཟུང་སྟེ། དེ་ནས་ཁོ་རང་གི་གནས་ཚུལ་དེ་ཡང་ད་ཛ་དྲག་གི་གནས་ཚུལ་འདྲ་གྱུར་འགྲོ་གི་འདུག་ད་ཁོའི་གསང་བ་གི་གནས་ཚུལ་དེ་ད་ཁོ་རང་གི་ཨ་ཕ་དེའི་ཁྱིམ་གྱི་ཧ་གོ་འགྲོ་བ་ལ་ད་ཉེན་ཁ་ཆེན་པོ་ཞིག་ཡོད་བསྡད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་ཞིག་བཟུང་བསྡད་པ་རེད་ཟེར། དེ་ནས་ཨ་ཅེ་དེ་གིས་ད་ཕྲུ་གུ་དེ་ཨ་མ་ལ་ཁ་པར་བཏང་འདུག་ནས་ད་གནས་ཚུལ་དེ་འདྲ་ཞིག་བཟུང་འགྲོ་གི་འདུག་དེ་ནས་ད་ཕྲུ་གུ་དེ་ཨ་ཕ་གི་ཁྱིམ་ཚང་གིས་ཀྱང་ཕྲུ་གུ་གི་གནས་ཚུལ་དེ་ད་ཧ་གོ་འགྲོ་བ་ལ་ཉེན་ཁ་ཆེན་པོ་ཞིག་འདུག་ད་ག་རེ་བྱས་ན་དགའ་ན་བཟོ་ནས་ད་མོ་རང་གིས་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་ད་སྐབས་དེ་དུས་ཕྲུ་གུ་དེ་ཡོད་ས་གི་ས་ཆ་དེ་ན་ཕྲུ་གུ་ཨ་ཕ་ཁོ་རང་གི་ཡོད་ས་གི་ད་གྲོང་པ་དེ་ནས་ཡང་མི་འདྲ་དེ་ཚོ་ལ་རྩུབ་ཡོང་གི་ཡོད་ས་རེད། ད་དེ་ཚོ་ལ་རྩུབ་ཡོང་དུས། དེ་ནས་ཁོང་ཚོ་ཡང་ད་དེའི་ཕྲུ་གུ་དེ་ལ་དོགས་པ་འདྲ་ཟ་བསྡད་པ་རེད། ལྷག་པར་དུ་ཕྲུ་གུ་དེ་ད་ལོ་15 20་ཡས་མས་དེ་འདྲ་ལ་ད་ཁོ་ཡར་ནར་སོང་ཡོང་དུས། ནི་ཁོ་རང་གི་རྒྱུན་དུ་བསྡད་དེ་ཡོད་ས་གི་ཁྱིམ་ཚང་དེ་ཁྱིམ་མཚེས་དེ་ཚོ་གིས་ཀྱང་ད་ཕྲུ་གུ་དེ་ག་རེ་ཞིག་ཡིན་ན་འདི་ལ་ཁྱིམ་ཚང་དེ་ཚང་གི་གསང་བ་དམ་པོ་དང་དོགས་པ་ཆེན་པོ་ཟ་གི་འདུག་ལྷག་པར་དུ་ཕྲུ་གུ་དེ་ནི་ཁོང་ཚང་གི་ཕྲུ་གུ་ནི་མ་རེད། ད་ཕྲུ་གུ་དེ་གང་ནས་ཁྲིད་ཡོང་བ་ཡིན་ན་བཟོ་ནས། ད་གང་ལྟར་ན་དེ་གི་སྟེང་ནས་ཡང་དོགས་པ་ཟ་མཁན་ཇེ་མང་དང་སྐད་ཆ་བཤད་མཁན་ཇེ་མང་ལྟ་རྟོག་བྱེད་མཁན་ཇེ་མང་དེ་འདྲ་ཞིག་སོང་བསྡད་པ་རེད། ད་དེ་འདྲ་གི་སྐབས་ཤིག་ལ་ཕྲུ་གུ་དེ་ཨ་ཕ་གི་ཁྱིམ་ཚང་གིས། ད་ཕྲུ་གུ་གི་གནས་ཚུལ་དེ་ད་ཁོང་ཚོ་གི་ཧ་གོ་འགྲོ་ལེ་ལ། དེ་ནས་ཐག་རིང་པོ་མེད་བསྡད་རྒྱུ་དེ་འདྲ་གི་གནས་སྐབས་འདྲ་ཡིན་ས་རེད། ད་དེ་དུས་ཕྲུ་གུ་ཨ་མ་དེ་གིས་དེ་ནས་མོ་ཡི་ཨ་ཕ་དེ་ལ་ད་གནས་ཚུལ་ཡོངས་སུ་རྫོགས་པ་དེ་ད་བཤད་བཞག་པ་རེད། ད་ཕྲུ་གུ་དེ་སྔོན་ཆད་ཤི་སོང་བ་མ་རེད། དེ་དུས་མོ་རང་གི་དེ་ནས་འཁོར་སོང་བ་རེད། ད་དེ་འདྲ་བཟོ་ནས་བཤད་དུས་ད་མོ་ཡི་ཨ་ཕ་དེ་ཡང་ཧ་ལས་ཏེ། ད་ཁྱོད་རང་གི་བསམ་བློ་མ་བཏང་པ་གི་བྱ་བ་དེ་འདྲ་ཅིག་བྱས་ནས། ད་ ཁོ་གིས་དེ་ནས་ཕྲུ་གུ་ཨ་ཕ་ཚང་གི་ཁྱིམ་ནས་སྒོར་མོ་བཟོས་བཞག་པ་རེད། ད་ཁོང་ཚོ་གིས་ལས་སླ་བོ་སྒོ་ནས་ད་ང་ཚོ་སྐྱུར་གྱི་མ་རེད་ཟེར་ནས་དེ་ནས་བཤད་ཀྱི་འདུག་དེ་ནས་ཨ་ཕ་དེ་གིས་ད་གནས་ཚུལ་དེ་ཁོང་ཚོ་ལ་ཕར་བཤད་དེ་ནས། དེ་ནས་ཁོང་ཚོ་ལ་ཡང་རེ་འདྲ་བཅའ་ནས་ད་དེ་འདྲ་ཞིག་བཟོ་ས་ཡོད་ན་ཟེར་ནས། དེ་ནས་དེ་བུ་མོ་དེ་ཨ་ཕ་དེ་གིས་ད་ཕལ་ཆེར་ཁོ་རང་གི་ད་ཕྲུ་གུ་དེ་གི་ཁྱིམ་ཚང་དེ་ལ་གནས་ཚུལ་དེ་བཤད་ཡོད་ས་རེད་བསམ་གྱི་འདུག་ཡིན། དེ་ནས་དེ་བཤད་དུས་ད་ཕྲུ་གུ་དེ་ཚང་ཁྱིམ་ཚང་དེ་གི་ད་གནས་ཚུལ་དེ་ཧ་གོ་ཡོང་དུས་ད་ཁོང་ཚོ་རྩིག་པ་ཆེན་པོ་ཟ་འདུག་ནས་ད་དེ་འདྲ་ཡོང་གི་འདུག་ཟེར། ད་ཕྲུ་གུ་དེ་ཁོང་ཚང་གི་ཁྱིམ་དེ་ནས་བོར་ནས་ཕལ་ཆེར་ལོ་15་ཡས་མས་དེ་འདྲ་ཞིག་འགྲོ་གི་ཡོད་ས་རེད། ད་ཁོང་ཚང་གི་ཁྱིམ་ཚང་དེ་གི་ལོ་15་ཡས་མས་ཞིག་ལ་དེ་ནས་ཁོང་ཚང་གི་ད་ཕྲུ་གུ་དེ་ད་ཤི་སོང་བསམ་ནས་སྡུག་བསྔལ་དཔེ་མ་སྲིད་པ་ཟ་བསྡད་ཡོད་ས་རེད། ད་དེ་འདྲ་ཞིག་བཟོ་དུས་དེ་ནས་ཁྱིམ་ཚང་དེ་ཚང་གིས་ད་ཁས་ཡག་པོ་ལེན་གི་མི་འདུག་སྐབས་དེ་དུས་ཡིན་ན་ཕྲུ་གུ་དེ་ཨ་ཕ་ལ་ཡང་ཆུང་མ་གསར་པ་ཞིག་ཡོད་བསྡད་ཀྱི། ཕྲུ་གུ་དེ་ཨ་མ་ལ་ཡང་ཁྱོ་ག་གསར་པ་ཞིག་ཡོད་བསྡད་ཀྱི། དེ་ནས་ཕྲུ་གུ་ཨ་མ་མོ་རང་གི་ཨ་ཕ་དེ་གིས་ད་གནས་ཚུལ་དེ་ཚོ་དེ་ནས་ཁྱིམ་ཚང་དེ་ཚང་ལ་བཤད་བསྡད་ནས་དེ་ནས་ཁོས་རེ་འདྲ་བྱས་དེ་འདྲ་ཞིག་ཟེར་བ་རེད་དེ། ཡིན་ན་ཡང་ད་དེ་ཚང་གི་སྒོར་མོ་ཁྲི་ལ་30་ནང་ཞིག་ད་དགོས་ཟེར་ནས་བཤད་གི་འདུག་དེ་གི་ནང་དེ་ནས་ད་སྒོར་མོ་སྒོར་རྐྱང་ལ་སྒོར་མོ་ཁྲི་ལ་27་དེ་འདྲ་ཞིག་འཇལ་དགོས། དེ་ནས་དེ་མ་ཡིན་པ་དེ་ཚོ་ཅ་ལག་འདྲ་སྤྲད་ཡོང་ན་ཆོག་ཟེར་ནས། དེ་ནས་དེ་འདྲ་ཞིག་བཤད་གི་འདུག་ད་དེ་འདྲ་ཞིག་ཟེར་ཡོང་བ་ཡིན་ན་ད་གྱོང་འདི་ཁྲིག་ཁྲིག་ཡོང་གི་ཡིན་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ནས་བུ་མོ་དེ་ཁྱིམ་ཚང་གིས་ཀྱང་ཁོང་ཚང་གི་བཤད་པ་ནང་བཞིན་གྱི་ད་སྒོར་མོ་དེ་འདྲ་མང་པོ་ཞིག་མ་འཇལ་རང་འཇལ་སོང་བ་རེད། ད་བུ་མོ་དེ་ཁྱིམ་ཚང་ལ་ཟོག་མང་པོ་ཡོད་ས་རེད། ཁོང་ཚང་གི་ཟོག་ཚང་མ་བཙོང་། དེ་ནས་བུ་མོ་དེ་མོ་རང་གི་ཁྱོ་ག་གསར་པ་དེ་ལ་ཡང་མི་བསམ་ཤེས་འདྲ་ཅན་བསམ་བློ་གཏོང་ཤེས་མཁན་མི་ཡག་པོ་ཞིག་འདུག་ད་དེ་ཡིན་དུས་ཁོ་རང་གིས་ཀྱང་དེ་ནས་སྒོར་མོ་མང་པོ་ཞིག་བཙལ་བསྡད་ནས་གང་ལྟར་ན་ཕྲུ་གུ་དེ་ཨ་ཕ་གི་ཁྱིམ་ཚང་དེ་ན་ཁྲི་27་འཇལ་ལས་མ་ཚད་དེ་གི་ཐོག་ཏུ་ན་ཡང་ཁྲི་ལ་ཡ་བཟང་ཞིག་གི་རིན་པ་ལ་ཅ་དངོས་དེ་ཚོ་སྤྲད་ནས་དེ་འདྲ་ཞིག་བྱས་པ་རེད། དེ་ནས་ཁོང་ཚོས་ཐབས་ཤུགས་ཐག་བཅད་པ་དེ་ལ་ད་ཕྲུ་གུ་དེ་ཁོ་རང་ད་གང་མི་མི་བྱས་ནས་སྐབས་སྐབས་སུ་ཁོ་ཨ་ཕ་གི་ཁྱིམ་ལ་འགྲོ་ཆོག་རྒྱུ་དང་སྐབས་སྐབས་སུ་ཁོ་རང་གི་ཨ་མ་གི་ཁྱིམ་ལ་འགྲོ་ཆོག་རྒྱུ། དེ་ནས་མི་གཅིག་ལ་ཁྱིམ་གཉིས་བཟོས་ནས་ད་དེ་འདྲ་གི་གཏན་འཁེལ་རང་བཞིན་ཅན་ཞིག་བྱས་པ་རེད་ཟེར་ནས་གཏམ་རྒྱུད་འདི་དེ་ཙམ་གྱིས་མཇུག་རྫོགས་སོང་།